ད་དེ་ལྟར་དབེན་པའི་ཡོན་ཏན་བསམ། འདོད་པའི་ཉེས་དམིགས་བསམ། ད་འདི་འདྲས་ཀྱི་ལུས་འདུ་འཛི་ལས་དབེན་པ། སེམས་རྣམ་རྟོག་ལས་དབེན་པ། དེ་འདྲ་ཞིག་བྱས་ནས་ད་དངོས་གཞི་སྒོམ་ཡག་དེ་ག་རེ་ཟེར་ལབ་ན། ད་སྐབས་སུ་བབ་པ་བྱང་ཆུབ་སེམས་སྒོམ་ཡག་ཡིན་པ་རེད། ད་བྱང་ཆུབ་སེམས་སྒོམ་སྟངས་ལ། ཨེ་ནི། མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བྱང་ཆུབ་སེམས་སྒོམ་པ། ད་དེ་ལ་ཐོག་མར་བཏང་སྙོམས་སྒོམ་པ། ད་ཁ་སང་ཡང་ད་སྐད་ཆ་བྱུང་བ། བྱང་ཆུབ་སེམས་ཟེར་ཡ་དེ་ད་སངས་རྒྱས་ཀྱི་ཆོས་ཀྱི་དཔེ་སྙིང་པོ་དེ་བྱས། དངོས་གཞི་དེ་བྱས། ད་དེ་ནི་ཡོང་བ་ལ་ཡ། བྱང་ཆུབ་དོན་གཉེར་གྱི་འདུན་པ་སྒྲུབ་ཡ་གཅིག་དང་གཞན་དོན་དོན་གཉེར་གྱི་འདུན་པ་སྒྲུབ་ཡ་གཉིས་བྱས། ད་གཞན་དོན་དོན་གཉེར་གྱི་འདུན་པ་སྒྲུབ་ཡ་གི་ད་རྩ་བ་རུ་དེ་སྙིང་རྗེ་ཆེན་པོ་བྱས། ད་ལྟ་བྱང་ཆུབ་ཀྱི་སེམས་དངོས་སུ་དྲངས་ཡོང་མཁན་དེ་ལྷག་པའི་བསམ་པ། གཞན་དོན་ཁུར་དུ་ཁྱེར་བའི་ལྷག་པའི་བསམ་པ། གཞན་དོན་ཁུར་དུ་ཁྱེར་བའི་ལྷག་པའི་བསམ་པ་དེ་དྲངས་ཡོང་མཁན་དེ་སྙིང་རྗེ་ཆེན་པོ། རྩ་བ་སྙིང་རྗེ། ཅིག་ཚད་ཆེན་རུ་ཅིག་དང་ཕྱོགས་ལྷུང་གི་སྙིང་རྗེ་ཅིག་ད་ང་རང་ཚོ་ལ་ཡོད་པ་རེད། ད་བྱང་ཆུབ་སེམས་དཔའི་སྙིང་རྗེ་དེ་ཕྱོགས་དང་རིས་སུ་ཆད་པ་མེད་པ། རྣམ་དཔྱོད་ལྡན་པའི་སྙིང་རྗེ་རེད། དེ་འདྲ་འདྲ་བའི་ད་སྙིང་རྗེ་དེ་ལ་ཡང་ཅིག་ཕལ་ཆེར་ཨེ་ནི་ཚད་མེད་པའི་སྙིང་རྗེ་ཟེར་ཡང་འདྲ་བོ། དེ་དང་ཨེ་ནི་ཅིག་འགྲན་འདོད་ཀྱི་སྙིང་རྗེ་ཡང་ཞིབ་ཕྲ་རུ་ཕྱེ་བ་ཡིན་ན། དེ་འདྲའི་གི་སྙིང་རྗེའི་ཁྱད་པར་ཡོང་ས་རེད། ད་སྐབས་འདིར་ལྷག་བསམ་འདྲེན་ནུས་ཀྱི་སེམས་འདི་སྐྱོབ་འདོད་ཀྱི་སྙིང་རྗེ་ཆགས་ཀྱི་ཡོད། ད་ང་རང་རང་གིས་སྐྱོབ་བསམ་པ་ཞིག་དང་ང་རང་རང་གིས་ད་སྡུག་བསྔལ་མཐའ་དག་བྲལ་བར་བྱའོ་སྙམ་པའི་ད་སྙིང་སྟོབས་ཡོད་བསྡད་མཁན་དེ་འདྲའི་གི་བསམ་པ་དེ་གིས་ཨེ་ནི་མཐར་ཐུག་ད་མཐའ་ཡས་པའི་སེམས་ཅན་མཐའ་དག་སྡུག་བསྔལ་རྒྱུ་དང་བཅས་པ་ལས་བྲལ་བར་བདག་གིས་བྱའོ་ཟེར་ནས་ཨེ་ནི་གཞན་དོན་ཁུར་དུ་ཁྱེར་བའི་ལྷག་བསམ་དེ་སླེབས་ཡོང་མཁན། འོ་དེ་འདྲ་འདྲ་བའི་ད་སྙིང་རྗེ་དེ་ཡོང་བ་ལ་ཡང་ཨེ་ནི། ད་གང་སྡུག་བསྔལ་གྱིས་མནར་བའི་སེམས་ཅན་ལ་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་ཟེར་ཅིག་བཤད་སོང་ང་། ད་གཅེས་ཤིང་ཕངས་པའི་བློ་སྒྲུབ་ཡ་དེ་ལ་རྒྱུ་འབྲས་མན་ངག་བདུན་མའི་སྒོ་ནས་གཅེས་ཤིང་ཕངས་པའི་བློ་སྒྲུབ་སྟངས་གཅིག། བདག་གཞན་མཉམ་བརྗེའི་བསམ་པའི་སྒོ་ནས་གཅེས་ཤིང་ཕངས་པའི་བློ་སྒྲུབ་སྟངས་གཅིག་ད་གཉིས་བཤད་པ་རེད། ད་བདག་གཞན་བརྗེའི་སྒོ་ནས་བློ་སྦྱོང་ཡ་ཟེར་མཁན་དེ་ལ་ཨ་ནི་ཐོག་མར་བཏང་སྙོམས་སྒོམ་པ། དེ་ནས་མར་ཤེས་སྒོམ་ཡ། མས་མཚོན་པའི་ད་རང་དང་ཅིག་ད་ཚེ་འདི་ལ་ཡ་ཨ་ནི་སོ་སོ་པའི་སྙིང་ཉེ་ཤོས་ཡིན་པའི་ད་མ། མ་ཡིས་མཚོན་པའི་ཕ། དེས་མཚོན་པའི་ཅིག་ད་ག་ཟེར་བ་གི་ཅིག་ཁུ་བོ་དང་ནུ་བོ་དང་ཟེར་ཡ་རེད་པ། ད་དེ་འདྲའི་ད་སོ་སོའི་སྙིང་ཉེ་ཤོས་འདྲ་བོ་ཅིག་ག་འདྲ་ཅིག་ད་དྲིན་ཆེ་ཤོས་བརྩི་ས་རུ་ཅིག་ག་རེ་ཡོད་ནའི་མི་ཚེ་གཅིག་ལ་ཡ་འོ་ད་དེ་ཉིད་དཔེ་རུ་དེ་བཞག་ནས་ད་འདི་ནང་བཞིན་ད་སེམས་ཅན་གཞན་དང་གཞན་པ་ཚོས་འདི་ནང་བཞིན་ཚེ་རབས་གཞན་དང་གཞན་དུ་བྱས་ཡོད་རེད་བསམ་པས། ད་དེ་འདྲ་བའི་སྒོ་ནས་ད་བསམ་བཏང་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནས་ཐོག་མར་ཨ་ནི་སེམས་ཕྱོགས་རེ་བ། དགྲ་ལ་མི་དགའ། གཉེན་ལ་དགའ་བ། བར་མའི་སེམས་ཅན་ལ་བཏང་སྙོམས་གནས་བསྡད་ཡག་གི་བློ་དེ་ཕར་སྙོམས་ནས། ཐམས་ཅད་བློ་ལ་ཡང་སེམས་སྙོམས་པ་ཞིག་གྲུབ། ད་ཨ་ནི་སེམས་སྙོམས་པ་དེ་གྲུབ་ཚར་རེད་ཅེས་ལ་ད་དེ་ནས་གཞི་ནས་མར་ཤེས་གྲུབ་ཡག། དེ་ནས་ཨ་ནི་དྲིན་དྲན་ག་ཟེར་བ་རེད་ད། དྲིན་དྲན་པ་སྒོམ་ཡག། མ་བྱས་པའི་གནས་སྐབས་ཀྱི་དྲིན་དྲན་པ་སྒོམ་ཡག། དེ་ནས་དྲིན་གཟོ། ད་དེ་ནས་ནི་བདེ་བ་དང་ལྡན་འདོད་ཀྱི་བྱམས་པ། སྡུག་བསྔལ་དང་བྲལ་འདོད་ཀྱི་སྙིང་རྗེ། དེ་ལས་ལྷག་བསམ། ཨེ་ནི་བྱང་ཆུབ་སེམས་ཟེར་ནས་མན་ངག་རྒྱུ་འབྲས་བདུན་མ་ཟེར་ནས་འདུག་སོང་ཡིན་པ་རེད། ད་བློ་རིམ་གྱིས་སྦྱང་དགོས་ཡ་ཅིག། ད་དེ་ཞེ་དྲག་ཟབ་པོ་རེད། རིགས་འགའ་ཤས་ལ་འདི་བའི་བློ་ལ་ཡ་ཞེ་དྲག་གི་ཤར་ག་སོགས་རེད་པ་གི་ཤར་བདེ་པོ་དང་ནུས་པ་ཆེན་པོ་ཐོན་ཡ་ཅིག་ཡོད་ས་རེད། ད་ཡང་རིགས་འགའ་ཤས་ལ་ཡང་བདག་གཞན་བརྗེ་སྒོ་ནས་བློ་སྦྱོང་ཡ་དེ། འོ་ད་འདི་བྱས་པ་ཡིན་ན་ཨེ་ནི་ནམ་རྒྱུན་ད་བློ་སྦྱོང་གི་ཨེ་ནི་སྐབས་ལ་ཡ་ད་ས་བཅད་མ་ཕྱེ་བསྡད་ཡ་དེ་བདག་གཞན་མཉམ་པ། བདག་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ་པ། ཨ་ནི་བདག་གཞན་བརྗེ་བའི་བསམ་པ་དངོས་དེ་ལ་བརྟེན་ནས་གཏོང་ལེན་སྒོམ་ཚུལ་བྱས་ནས་དེ་འདྲ་རུ་སོང་བ་རེད། ད་ཡང་མན་ངག་རྒྱུ་འབྲས་བདུན་མའི་སྒོ་ནས་བསམ། ཨ་ནི་དེའི་སྒང་ལ་བདག་གཞན་བརྗེ་སྒོ་ནས་བློ་སྦྱང་ཡ་དེ་ཡང་མཉམ་དུ་སྤྲད་ནས་བསམ་བཏང་ན་ད་ཕལ་ཆེར་ཡག་ཤོས་རེད། ད་རིགས་འགའ་ཤས་ལ་བདག་གཞན་བརྗེ་སྒོ་ནས་བསམ་བཏང་ཁོ་ར་ནུས་པ་ཆེ་ཤོས་རེད། ད་དེ་བདག་གཞན་མཉམ་པ་ཟེར་ད་འདི་རེད། བདག་དང་གཞན་དུ་མཉམ་པ་ནི་དང་པོ་ཉིད་དུ་འབད་དེ་བསྒོམ་ཟེར། ད་འདི་ནི་བདག་གཞན་མཉམ་པ་ཟེར་དེ་ཨ་ནི་བདག་གཞན་གཉིས་ཀ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་མཉམ་པ་ཡིན་པ་ད་འདི་སྒྲུབ་ཡོང་གི་ཡོད་རེད། འདི་བསམ་བཏང་ཡོང་གི་ཡོད་རེད། ད་འདི་ལྟར་རེད་པ། ད་ཡག་པོ་བསམ་བཏང་པ་ཡིན་ན་ཨ་ཙི་ད་ང་རང་ཚོ་རང་གཞན་སུ་དང་སུ་ཡིན་ནའི་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་ད་ཚང་མ་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད། ད་དཔེར་ན་རང་ཉིད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་ད་རང་བཞིན་གྱིས་ཡོད་རེད་པ། རང་བཞིན་གྱིས་ཡོད་བསྡད་པ་དེའི་རྒྱུ་མཚན་དུ་བྱས་ནས་ད་ཨ་ནི་རང་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐོབ་ཐང་ད་ ད་རང་བཞིན་གྱིས་ཡོད་བསྡད་པ་ཅིག་བཤད་ཀྱི་ཡོད་རེད་བ། ཡོད་ཡོད་རེད་བ་ད། དེ་ཡོད་ཡག་གི་རྒྱུ་མཚན་གཞན་གང་ཡང་ཡོད་མ་རེད། རང་ཉིད་རང་ལ་དྲིན་ཆེན་པོ་ཡིན་པ་རྒྱུ་མཚན་རུ་བྱས་བྱས། ཨ་ནི་སྡུག་བསྔལ་སེལ་ཡག་དང་ག་སོགས་རེད་བོད་ཀྱི་བདེ་བ་སྒྲུབ་ཡག་གི་ཐོབ་ཐང་ཡོད་བསྡད་པའི་སྐད་ཆ་གི་མ་རེད་བ། རང་གིས་རང་ལ་དྲིན་ཆེ་བའི་རྒྱུ་མཚན་གང་མི་འདུག་བ། ཡིན་ན་རང་བཞིན་གྱིས་རང་ཉིད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཅིག་ཡོད་པ་ཡིན་ཙང་དེའི་ཆ་ནས་ཨ་ནི་བདེ་བ་སྒྲུབ་ཡག་གི་ད་ཐོབ་ཐང་ཡོད་བསྡད་པ་ཅིག་ད་བཤད་ཀྱི་ཡོད་རེད། ད་འདི་སེམས་ཅན་གཞན་སུ་འདྲ་ཞིག་ལ་བསམ་བློ་བཏང་པ་ཡིན་ནའི། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་འདོད་པ་རང་བཞིན་གྱིས་ཡོད་བསྡད་པ་རེད། ཙང་རང་སྟེང་ལ་ཡ་རང་བཞིན་གྱིས་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡོད་པ་རྒྱུ་མཚན་གྱིས་ཨ་ནི་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐོབ་ཐང་ཡོད་པ་ནང་བཞིན་ནམ་མཁའི་མཐས་གཏུགས་པའི་སེམས་ཅན་ཐམས་ཅད་ཀྱང་སྡུག་བསྔལ་སེལ་ཡག་དང་བདེ་བ་སྒྲུབ་ཡག་གི་ཐོབ་ཐང་ཡོད་བསྡད་པ་གཅིག་པ་རེད། ད་ཁྱད་པར་གཅིག་དེ་རང་ཟེར་ན་གཅིག་ཏུ་ཟད་པ་རེད། གཞན་ཟེར་ན་མཐའ་ཡས་པ་རེད། དེ་འདྲ་ཡིན་དུས་ང་ཚོ་ཚོང་ཞིག་བརྒྱབ་པ་ཡིན་ནའི་ཅིག་པས་ཁེ་ཕན་ཆེན་པོ་བྱུང་ཡག་དོན་དག་ལ་ཡ་འགྲོ་སོང་ཆུང་ཆུང་ཞིག་བློས་བཏང་ནས་ད་དང་དུ་བླངས་ནས་ངས་བློས་བཏང་ནས་འགྲོ་སོང་དེ་ཕར་བཏང་། ཁ་སང་ཞུས་པ་ནང་བཞིན་རེད། རྒྱག་བཤིག་གཏོང་འགུག་ཟེར་ནས་ང་ཚོ་འཇིག་རྟེན་ཁ་དཔེ་ལ་ཡོད་པ་ནང་བཞིན་ད་གནས་ཚུལ་དེ་རེད། དེ་འདྲ་ཡིན་དུས་ཙང་ནས་དཔེ་རུ་ཆ་བཞག་ན་ང་ཚོ་ཅིག་མཛུ་གུ་ལ་ཡ་དཔེར་ན་ན་ཚ་ཅིག་ཡོད་པ་བྱས་ནས་དཔེར་ན་འདི་འདྲ་ཅིག་ཡོད་དུས་ཙང་ནས་ད་མཛུ་གུ་10ཡོད་པའི་ནང་ནས་སྤྱིར་བཏང་ད་མཛུ་གུ་10ཡོད་པའི་ནང་ནས་མཛུ་གུ་དགུ་སྐྱོབ་ཡག་གི་དོན་དག་ལ་ཡ་མཛུ་གུ་གཅིག་བློས་བཏང་དགོས་བྱུང་ན་དེ་འོས་པ་རེད། མཛུ་གུ་གཅིག་སྐྱོབ་ཡག་གི་དོན་དག་ལ་མཛུ་གུ་དགུ་བློས་བཏང་བར་བྱིན་པ་ཡིན་ན་ནོར་འཁྲུལ་རེད། རེད་བ་ཡ། ཙང་ད་དེ་ནང་བཞིན་བྱས་བྱས། པའི་གཅིག་གི་ཆེད་དུ་མང་པོ་ཡལ་བར་དོར་བློས་བཏང་ན་ནོར་འཁྲུལ་རེད། མང་པོའི་ཆེད་དུ་གཅིག་གལ་ཆུང་ལ་བརྩིས་པ་ཡིན་ན་དེ་ཡང་དག་པ་རེད། ད་ཡང་བདག་དང་གཞན་གཉིས་པོ་དེ་འབྲེལ་བ་མེད་ན་ད་ཡང་གནས་ཚུལ་ཁ་ཁ་རེད་བ། མཛུ་གུ་དེ་རིགས་གཅིག་ཞིག་འབྲེལ་བ་ཡོད་པ་ཡིན་དུས་ཙང་ནས་མཛུ་གུ་དགུའི་ཆེད་དུ་མཛུ་གུ་གཅིག་བློས་བཏང་ཟེར་ཡ་དེ་ད་འོས་པ་རེད། ད་ཡང་ཅིག་འབྲེལ་བ་མེད་བསྡད་པ་ཕྱིན་པ་ཡིན་ན་གནས་ཚུལ་ཁ་ཁ་རེད་བ། ད་འདི་ང་རང་ཚོ་བདག་དང་གཞན་ཟེར་ཡ་དེ་འབྲེལ་བ་ཞེ་པོ་ཅིག་ཡོད་བསྡད་པ་རེད་བ། ལྷག་པར་དུ་དཔེར་ན་ང་ཚོ་མིའི་སྤྱི་ཚོགས་ནང་ལ་ཆ་བཞག་ན་མིའི་སྤྱི་ཚོགས་ཟེར་བསྡད་ཡ་དེ་ཁོ་རང་འདུས་པའི་སྟེང་ནས་སྤྱི་ཚོགས་ཕ་གིར་རུབ་འདུས་བྱས་བསྡད་ནས་རུབ་འདུས་ད་ག་ཚོད་ཚུར་མཉམ་དུ་ལ་རུག་རུག་བྱས་བྱས་ཨ་ནི་འདུས་བསྡད་པ་གཅིག་གི་ཐོག་ནས་མིའི་སྤྱི་ཚོགས་ཡོང་གི་ཡོད་རེད། མི་བྱེ་བྲག་པའི་མདུན་ལམ་དེ་མི་ཚེ་དེ་མིའི་སྤྱི་ཚོགས་ལ་བརྟེན་བསྡད་པ་གསལ་པོ་ཤར་བ། དཔེར་ན་ང་རང་ཚོ་དུད་འགྲོའི་ནང་ལོགས་ལ་འདུས་ནས་འཚོ་དགོས་ཡག་གི་རིགས་མང་པོ་ཡོང་གི་ཡོད་རེད། དཔེར་ན་སྦྲང་རྩི་ཟ་མཁན་གྱི་སྦྲང་མའི་བཟོ་འདྲ་ཅིག་ད་ག་ནང་བཞིན་གྱི་གྲོག་མའི་རིགས་དེ་འདྲས་དང་། འོ་ད་དེ་དང་དེ་འདྲ་གི་ཁོ་རང་ཚོ་ཁྱུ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 ་བྱས་ནས་ད་འཚོ་དགོས་མཁན་དེ་ཚོའི་གྲས་དེ་ཁོ་རང་ཚོ་ཆོས་ཡོད་མ་རེད། ཁྲིམས་ཡང་ཡོད་མ་རེད། པུ་ལི་སི་ཡང་ཡོད་མ་རེད། ག་གེ་ཡོད་མ་རེད། དེ་ཡིན་ནའི་ཁོ་རང་ཚོ་རང་བཞིན་ལྷན་སྐྱེས་ཀྱི་མཉམ་དུ་ལ་བསྡད་ནས་འཚོ་དགོས་པ་རུབ་རུབ་བྱས་བསྡད་ནས་འཚོ་དགོས་པ་ཡིན་དུས་ཙང་ནས་གཅིག་གིས་གཅིག་གི་པའི་ག་སོག་རེད་བོད་ཀྱི་བློ་མཐུན་པ་རུ་གཅིག་གིས་ཁོ་རང་ཚོ་སྣང་བ་ཅིག་ཤར་བསྡད་ཀྱི་འདུག་བ། དཔེར་ན་སྦྲང་བུ་དེ་ཚོ་གྲས་དེ་ཁོ་རང་ཚོ་ལས་མཉམ་དུ་ལ་བྱས་དཀའ་ལས་མཉམ་དུ་བརྒྱབ་པའི་སྦྲང་ཚང་གཅིག་ལ་ཨེ་ནི་ཁོ་བདེ་སྐྱིད་འཚོ་བར་དུ་ལོངས་སྤྱད་བྱས་འདུག་འགྲོ་ག་བྱེད་ཀྱི་འདུག་བ། ད་དེ་དང་དེ་འདྲ་གི་དུད་འགྲོ་ཁྱུ་ཁྱུ་ཡིན་པ་དེ་ཚོ་གྲས་དེ་ཁོ་རང་ཚོ་ཁྱུ་རུ་གཅིག་པུ་དེ་གི་ཨེ་ནི་ག་སོག་རེད་བོད་ཀྱི་མཉམ་ཟ་མཉམ་འཐུང་རུ་བྱས་བྱས། ཁྱུ་དེ་ནས་གཅིག་ཡར་ཁྱེར་ནས་ཕྱིན་པ་ཡིན་ན་ཨེ་ནི་མདུན་ལམ་ཁག་པོ་རེད། ཡང་ན་སེམས་ཅན་གཞན་དག་གིས་བསད་བསད་བཟོ་འདྲ། ཡང་ན་གཅིག་ད་ཁོ་རང་བཞིན་གྱི་བོད་ཀྱི་དཀའ་ངལ་འཕྲད་བསྡད་ཡག་ཅིག་ཡོང་གི་ཡོད་རེད། ད་ཁྱུ་ཚོགས་ཁྱུ་ཚོགས་བྱས་ནས་འཚོ་དགོས་ཡ་དེ་ཁོ་འདུས་ནས་འཚོ་དགོས་འདུག་བ། འོ་ད་ང་རང་ཚོ་མི་ཡི་ངོ་མ་དེ་དེ་རེད། ཁོ་སྤྱི་ཚོགས་བྱས་ནས་མི་ཁྱུ་མཉམ་དུ་ལ་བསྡད་པའི་ཐོག་ནས་འཚོ་དགོས་ཡ་ཅིག་ཆགས་བསྡད་ཡོད་རེད། རེད་དེ་ཡིན་ནའི་དུད་འགྲོ་ཚོ་ལ་ཡ་ཆོས་ཡོད་མ་རེད། ཁྲིམས་ཡོད་མ་རེད། དེ་འདྲས་ཀྱི་གཞན་དག་གི་གདམ་ཡག་གི་ཡོད་མ་རེད། དེ་ཡིན་ནའི་ཁོ་རང་ཚོ་བློ་ག་ཚོད་རེད་ཅིག་དྲན་རྒྱུ་དགོས་པ་ཞེ་དྲག་མེད་པ་བྱས་ནས་མཐུན་སྒྲིལ་བྱེད་དུས་ཙང་ནས་ཁོ་རང་ཁ་ཐུག་གི་ད་འཚོ་ཐབས་ལ་ཡ་ཕན་ཚུན་བརྟེན་ནས་ད་བསྡད་དགོས་ཡ་འདི་གསལ་པོ་ཞེ་དྲག་ཡོད་པ་ཡིན་དུས་ཙང་ནས་ཧུར་ཐག་ཅིག་བསྡད་ཀྱི་འདུག་ག། ང་ཚོ་མི་དོན་ངོ་མ་དེ་མཉམ་དུ་རུག་རུག་བྱས་ནས་འཚོ་དགོས་ཡ་ཅིག་རེད་དེ། ང་ཚོ་མགོ་བདེ་དྲགས་ནས་ད་སོ་སོ་སོ་རང་མགོ་གང་ཐོན་བྱས་ནས་རུ་བསྡད་ཡ་ཅིག་ཡོང་བསྡད་ཀྱི་འདུག་ག། ཁོ་དངོས་གནས་བྱས་ན་བློ་སྐྲག་པོ་རེད་དེ། སྐྲག་པོ་ཡོང་སྟངས་ཁོ་བསམ་བློ་གཏོང་སྟངས་ཁོ་མིག་རྒྱང་ཐུང་ཐུང་སྒང་ལ་འགྲོ་བསྡད་ཀྱི་འདུག་ག། དེ་ནི་གསལ་པོ་རེད་ཤག། བྱས་ཙང་ང་དེ་འདྲ་ཡིན་དུས་ཨ་ནི་ད་སོ་སོས་ཅིག་ད་ང་རས་ཐུབ་ཀྱི་རེད། ཅིག་ད་མི་ལ་རེ་དགོས་ཡ་ཡོད་མ་རེད་པས། མི་ལ་ཡ་ག་གེ་དེ་ཡ་ག་བསྟུན་དགོས་ཡ་མི་འདུག་བསམ་པ་ལ་ཅིག་ཐོག་ནས་ཨ་ནི་རང་མགོ་གང་ཐོན་བྱས་བྱས་རང་མགོ་གང་ཐོན་དང་ལྷག་པ་རང་གི་ཁེ་ཕན་ཅིག་ཡོང་རྒྱུའི་རེ་བས་ཨ་ནི་གཞན་ལ་བཤུ་གཞོག་བཏང་ཡ། གཞན་ལ་ཐུབ་ཚོད་བྱ་ཡ། གཞན་ལ་དབང་ཡོད་བྱ་ཡ་ཚང་མ་བྱས་བསྡད་ཀྱི་འདུག་བ། དངོས་གནས་ལྐུགས་པ་རེད་བ། ཁོ་སྤྱི་ཚོགས་ཁྱུ་གཅིག་ལ་བརྟེན་ནས་བརྟེན་དགོས་ཡིན་དུས་ཙང་ནས་གང་ལ་བརྟེན་སའི་ཁྱུ་དེ་ལ་ཕར་མགོ་སྐོར་དང་ཕར་དབང་ཡོད་བཤད་བྱས་ན་ལྐུགས་པ་རེད་བ། དཔེར་ན་ཤིང་བཅད་མཁན་གྱི་མི་གཅིག་ སོ་སོ་སྡོད་སའི་སོ་སོ་ཡལ་ག་གཅིག་སྒང་ལ་བསྡད་དེ་ཡོད་ན། སོ་སོ་བརྟེན་བསྡད་སའི་ཡལ་ག་དེའི་རྩ་བ་དེ་བཅད་ཀྱི་བསྡད་ན་ལྐུགས་པ་བརྩི་གི་རེད་བ། དེ་གཅིག་པ་རེད་བ། ང་ཚོ་སྤྱི་ཚོགས་གང་ལ་བརྟེན་དགོས་ཡག་གི་སྤྱི་ཚོགས་དེའི་ནང་ལོགས་ལ་ཡ་བསམ་ངན་འཆང་། གནོད་པ་སྐྱེལ། ཐུབ་ཚོད་བཤད། མགོ་སྐོར་དང་དབང་ཡོད་བཤད་བྱས་ན་ལྐུགས་པ་རེད་འདུག་བ། བྱས་ཙང་ངས་འདི་ནམ་རྒྱུན་རྟག་པར་ཟེར་བསྡད་ཡོད། ད་དེ་དངོས་གནས་བསམ་བློ་གཏོང་དང་། ང་ཚོ་དངོས་གནས་དྲང་གནས་རང་གཅེས་འཛིན་དངོས་གནས་བསམ་བློ་བཏང་པ་ཡིན་ན་གཞན་གཅེས་འཛིན་བྱེད་ད་རང་གཅེས་འཛིན་ཡོང་ཡོང་པ་རེད། གཞན་ཡལ་བར་དོར་བའི་རང་གཅེས་འཛིན་འདི་ལྐུགས་པའི་གཅེས་འཛིན་རེད་ཟེར་གྱི་ཡོད། གཞན་ཡལ་བར་མ་དོར་བ་བྱས་གཞན་གཅེས་པར་འཛིན་ན་གཞན་གཅེས་པར་འཛིན་ཡ་དེ་རང་གཅེས་འཛིན་རྣམ་དཔྱོད་ལྡན་པའི་རང་གཅེས་འཛིན་རེད་ཟེར་བསྡད་ཀྱི་ཡོད། འདུག་ག། གཞན་ལ་ཡང་ཡག་པོ་བྱེད་དང་གཞན་ལ་ཕན་བཏགས་དང་། མཐོང་ཆོས་ལ་ཆ་བཞག་ནས་སོ་སོ་སྐྱིད་པ་ཡོང་གི་རེད། མཐོང་བའི་ཆོས་ལ་མ་གྱུར་པའི་གནས་ཚུལ་གྱི་སྒོ་ནས་ཆ་བཞག་པ་ཡིན་ནའི་ཇི་ཙམ་གྱིས་གཞན་ལ་ཕན་བདེ་བསྒྲུབས་པ་དེའི་ཚོད་ཀྱིས་བསོད་ནམས་བསགས་ཡོང་གི་རེད། ཇི་ཙམ་གྱིས་གཞན་ལ་ཕན་བདེ་བསྒྲུབས་ནས་བསོད་ནམས་བསགས་པ་དེའི་ཚོད་ཀྱིས་མ་འོངས་པ་ལ་ཡང་རྟེན་བཟང་པོ་ཐོབ་ཡ། ཨ་ནི་ཚེ་རིང་བ་ནད་མེད་པ་ལོངས་སྤྱོད་ཆེ་བ་ཐམས་ཅད་ཡོང་གི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་ཨ་ནི་ཕུགས་ལ་ཆ་བཞག་ན། ཉེས་སྤྱོད་གཞན་ལ་གནོད་པ་གཞི་དང་བཅས་པ་ལྡོག་པའི་སྟེང་ནས་ཨ་ནི་ཚུལ་ཁྲིམས་ཀྱི་བསླབ་པ། ཏིང་ངེ་འཛིན་གྱི་བསླབ་པ། དེ་ལ་བརྟེན་ནས་ཤེས་རབ་ཀྱི་བསླབ་པ་དེ་བྱས་ནས་ཐར་པ་ཐོབ་ཡ། ཨ་ནི་གཞན་གཅེས་པར་འཛིན་པའི་བསམ་པའི་ཐོག་ནས་གཞན་ལ་སྦྱིན་པ་བཏང་ཡ། ཚུལ་གཞན་གནོད་གཞི་དང་བཅས་པ་ལྡོག་ཡ་ཙམ་དུ་མ་ཟད་པའི་རང་དོན་ཡིད་བྱེད་ཀྱི་བསམ་པ་སྡོམ་པའི་ཚུལ་ཁྲིམས། ཨ་ནི་བཟོད་པ། དེ་ནས་ཨ་ནི་ད་བརྩོན་འགྲུས་བསམ་གཏན་ཤེས་རབ་བྱས་ནས་ཨ་ནི་གཙོ་བོ་གཙོ་བོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་ཟེར་དེ་ཡ་དེ། གཞན་ལ་དམིགས་པའི་ད་ལྷག་པའི་བསམ་པ་དང་བཟང་པོའི་པའི་སེམས་པ་བཟང་པོ་པའི་མཐར་ཐུག་པ་ཅིག་ཆགས་བསྡད་ཀྱི་འདུག་བ། དེ་ལ་བརྟེན་ནས་ཚོགས་བདེ་བླག་ཏུ་རྫོགས་ཡ། དེ་ལ་བརྟེན་ནས་སྡིག་སྒྲིབ་མྱུར་དུ་སྦྱང་ཡ། དེ་ལ་བརྟེན་ནས་ས་ལམ་མྱུར་དུ་བགྲོད་ཡ་ཡོང་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་དྲང་གནས་ཀྱི་ཆོས་དང་འཇིག་རྟེན་ཚེ་འདི་དང་ཕྱི་མ་གནས་སྐབས་མཐར་ཐུག་ག་བ་ལ་ཡིན་ནའི་གཞན་གཅེས་པར་འཛིན་ན་རང་ལ་ཕན་གྱི་ཡོད་རེད། ས་རྗེ་རིན་པོ་ཆེ་གིས་བསམ་པ་གཞན་དོན་བསམ་ནས་རང་དོན་ཞར་ལ་འགྲུབ་ཡ་ས་དེ་དངོས་གནས་རེད་འདུག་བ། ཚིག་དེ་དངོས་གནས་ནུས་པ་ཆེན་པོ་རེད་འདུག་བ། ད་དེ་རེད་ཤག་ས་དེ་འདྲ་ཡིན་དུས་ཆོས་ཁས་མི་ལེན་མཁན་ཡིན་པ་ཡིན་ན་ཡང་གཞན་གཅེས་འཛིན་ཡག་པོ་བྱེད་དགོས་ཟེར་མཁན་རྟག་པར་དེ་བཤད་བསྡད་ཀྱི་ཡོད་རེད། ཁོ་སྐྱེ་བ་ཕྱི་མ་ལ་བཤད་དགོས་ཀྱི་མི་འདུག་ཚེ་འདི་ལ་ཡིན་ན་ཁོ་སྐྱིད་པ་ཡོང་གི་རེད། འཛམ་བུ་གླིང་ཁོ་རང་བསྡད་ཡོང་གི་རེད། ཨ་ནི་རང་འཛམ་བུ་གླིང་བསྡད་བྱུང་ན་སོ་སོ་སྐྱིད་པ་ཡོང་གི་རེད་བ། རེད་བ། ད་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་རྙོག་དྲ་ཡོང་པའི་ཁ་ཐུག་ལ་ཡ་ལུང་པ་ཡར་རྒྱས་ཕྱིན་པ་ཚོས་དེ་རིང་ཁ་སང་གཞས་བྱས་བསྡད་དགོས་འདུག་བ། ད་ཡང་གློ་བུར་ལ་ཡ་དེ་འབོམ་འཁྱེར་ཡོང་མཁན་རེད་སུ་ལེན་ཡོང་བསམ་ནས་གཞས་བསྡད་དགོས་འདུག་བ། རྙོག་དྲ་རེད་བ། ད་མིའི་སེམས་ཟེར་མཁན་དེ་མ་དུལ་ན་དཔེ་མ་སྲིད་པའི་རྙོག་དྲ་ཚ་པོ་རེད། འོ་དེ་འདྲ་རེད། འོ་བྱས་ཙང་ཀ་ད་འོ་ན་དེ་འདྲ་ཡིན་དུས་བདག་གཞན་གཉིས་པོ་དེ་འབྲེལ་བ་འདུག་ག་ད་འབྲེལ་བ་ཡོད་བསྡད་པ་དེའི་སྒང་ནས་ཇི་ཙམ་གྱིས་ཨ་ནི་གཞན་གཅེས་པར་འཛིན་པའི་བློ་དེ་འདི་བཤད་མ་ཐག་པ་ནང་བཞིན་གྱི་རང་ལ་ཁེ་ཕན་ཡོད་རེད། ཇི་ཙམ་གྱིས་རང་གཅེས་འཛིན་ཤུགས་ཆེ་བྱས་པ་དེའི་ཚོད་ཀྱིས་སོ་སོ་གྱོང་རག་གི་ཡོད་རེད། འོ་དེ་འདྲ་ཡིན་དུས་ད་རང་གཅེས་འཛིན་གྱི་སྐྱོན་བསམ། གཞན་གཅེས་འཛིན་གྱི་ཡོན་ཏན་བསམ། ད་ངེད་ལ་བདག་གཞན་མཉམ་པ་ཟེར་ཏེ་བཤད། དེ་ནས་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་བསམ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་བསམ། དེ་ལ་བརྟེན་ནས་བསམ་བློའི་ནང་ལ་ཡ་ད་ལྟ་ཕན་ཆད་རང་ཟེར་ལབ་དུས་རྩ་ཆེན་པོ་བརྩིས། གཞན་ཟེར་ལབ་དུས་ཡལ་བར་དོར་ཡག་གི་བློ་དེ་འགྱུར་བྱས། ད་གཞན་ཡང་རང་ནང་བཞིན་གྱི་བརྩི་བཀུར་བྱ་ཡག་ཅིག་དང་རང་ནང་བཞིན་གྱི་བོད་སྐད་ད་ག་ཚོད་རེད། ཅིག་གལ་ཆེན་པོ་བརྩི་ཡག་ཅིག་ཁོ་ཡོང་བསྡད་ཀྱི་ཡོད་རེད་བ། བྱས་ནས་ད་རང་གཞན་གཉིས་པོ་དེ་བསྡུར་རེ་ཡིན་ན། གཉིས་ཀ་ལོག་ལ་ཕན་པ་བྱུང་ན་ཨང་ཀི་དང་པོ་རེད་དེ། ད་གང་ལྟར་གཅིག་བློས་བཏང་དགོས་ཤེས་པ་ཡིན་ན་རང་བློས་བཏང་ཡག་ཅིག་རེད། རང་བདེ་བློས་བཏང་ཡག་ཅིག་བྱས་ཙང་ཀ་རང་བདེ་ཡལ་བར་དོར། ཨ་ནི་གཞན་བདེ་ལྷུར་བླངས་ཟེར་ཡག་ད་དེ་ཡིན་པ་རེད། ད་གཞན་བདེ་ལྷུར་བླངས་ཟེར་ཡག་གི་དོན་དག་དེ་ཡིན་གཅིག་མིན་གཅིག་སོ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 ་མགོ་ལ་མུར་རྫོགས་རུ་ཞུས་བྱས་སོ་སོ་སྡུག་པོ་བཏང་དགོས་ཡག་སྐད་ཆ་གང་མ་རེད། རེད་བ། མི་གཞན་སྐྱིད་པ་རང་སྐྱིད་པ་འདུག་ན་དགོས་ཡག་དེ་རེད། གཞན་ག་ད་ག་ས་གཞན་རྣམས་ད་ག་ད་གཞན་དང་རང་གཞན་གཉིས་ཀ་ལོག་ལ་ཡ་ཕན་ཐོགས་ཡོད་བསྡད་པ་ཞིག་མ་ཡིན་ན་ད་སྒྲུབ་དགོས་ཡག་རེད། ཤིན་ཏུ་འོས་པ་རེད། ཡག་ཤོས་དེ་རེད། ད་གལ་ཏེ་ད་གཅིག་ཡང་ན་རང་བློས་བཏང་དགོས་ཞིག་དང་ཡང་ན་གཞན་བློས་བཏང་དགོས་གཅིག་མ་གཏོགས་འགྲོ་ས་མེད་པ་ཡིན་ན་ད་གཞན་དེ་གལ་ཆེ་བརྩིས་ནས་རང་ཡལ་བར་དོར་དགོས་ཡག་དེ་ཡིན་པ་རེད། ཨོ་དེ་འདྲ་དགོས་ན་བདག་གཞན་བརྗེ་བ། དེ་ལ་བརྟེན་ནས་གཏོང་ལེན་སྒོམ་ཡག་ཟེར་ཡག་ད་དེ། གཏོང་ལེན་གཉིས་པོ་སྤེལ་མར་སྦྱང་། དེ་གཉིས་རླུང་ལ་བསྐྱོན་པར་བྱ་ཞེས་གསུངས་བསྡད་ཡག་ད་དེ། ཨ་ནི། སྔོན་ལ་ཡ་ཅིག་རང་གི་སྙིང་རྗེ་དམིགས་པ་རྩལ་དུ་བཏོན་ནས་ཨ་ནི། ག་ས་གཅིག་པུ་དེ་ལེན་པའི་དམིགས་པ། དེ་ནས་བྱམས་པའི་དམིགས་པ་རྩལ་དུ་བཏོན་ནས་གཏོང་བའི་དམིགས་པ། འོ་དེ་ལྟ་བུའི་སྒོ་ནས་གཏོང་ལེན་གྱི་དམིགས་པ་སྦྱང་ཡག་ད་གཏོང་ལེན་དམིགས་པ་ག་རུང་འབྱུང་པོ་ཡོང་བའི་ཁ་ཐུག་ལ་དེ་གཉིས་རླུང་ལ་བསྐྱོན་པར་བྱ་ཟེར་ནས་ཨེ་ནི་དབུགས་ཚུར་རྔུབ་པའི་ཁ་ཐུག་ལ་ཡ། སེམས་ཅན་གཞན་གྱི་སྡུག་བསྔལ་གྱི་སྡུག་བསྔལ་རྒྱུ་དང་བཅས་པ་ཅིག་ཚུར་རྔུབ། ཕར་དབུགས་བཏང་བའི་ཁ་ཐུག་ལ་ཡ་རང་གི་བདེ་སྐྱིད་གང་ཡོད་པ་དེ་ཨེ་ནི་ཕར་བཏང་བྱས། དེ་ཡང་ལུས་འདོད་པ་ལ་ལུས། ལོངས་སྤྱོད་འདོད་པ་ལ་ལོངས་སྤྱོད། རྣམ་དཔྱོད་འདོད་པ་ལ་རྣམ་དཔྱོད། བྱམས་བརྩེ་འདོད་པ་ལ་བྱམས་བརྩེ་ལ་སོགས་པ་འོ་དེ་འདྲ་བའི་སྒོ་ནས་ད་དམིགས་པས་ད་གཏོང་ལེན་བྱེད་ཡ་དེ་ཡིན་པ་རེད། དེས་དངོས་སུ་སེམས་ཅན་གྱི་སྡུག་བསྔལ་སེལ་ཡ་དེ་དང་སེམས་ཅན་ལ་བདེ་བ་ཐོབ་ཡ་ཅིག་ད་ཡོང་ཡ་ཁག་པོ་ཞེ་དྲག་རེད། དམིགས་བསལ་གྱི་ལས་འབྲེལ་ཡོད་པ་དེ་འདྲ་ལ་ཡོང་གི་ཡོད་པ་རེད། རེད་མ་གཏོགས་ཞེ་དྲག་ཁག་པོ་རེད། རེད་དེ་ཡིན་ནའི་བློ་དེ་སྦྱངས་ཡོང་དུས་ཙང་ནས་རང་གཅེས་འཛིན་གྱི་བློ་དེ་ཤུགས་ཆུང་ཆུང་འགྲོ་བསྡད་ཡ་ཅིག་དང་གཞན་གཅེས་འཛིན་གྱི་བློ་དེ་ཤུགས་ཆེ་ཆེ་ཆེར་འགྲོ་བསྡད་ཡ་ཅིག་ལ་ད་ཕན་ཐོགས་ཡོད་པ་དེ་འདྲ་རེད་ཤག་འོ་ད་དེ་གི་བདག་དང་གཞན་ད་དེའི་རིམ་པས་ཐོན་ཡོང་གི་ཡོད་རེད།